རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་123་ནས་མུ་མཐུད་ནས་ཞུ་རྒྱུ་ལ། རྒྱ་གར་རྒྱལ་ས་ལྡི་ལི་དུས་ཚོད་ངེས་མེད་ཀྱི་ཟས་བཅད་ལས་འགུལ། ཕྱི་ལོ་2011་ཟླ་བཞི་པའི་ཚེས་25་ནས་འགོ་ཚུགས་བྱས། སྤྱིར་རྒྱ་དམར་གྱིས་བོད་ནང་བཙན་འཛུལ་བཙན་གནོན་དང་ལྷག་པར་ཕྱི་ལོ་2008་ལོར་དྲག་གནོན་དམར་གསོད་བྱས་པར་ངོ་རྒོལ་ཆེད། ཕྱི་ལོ་2011་ཟླ་གསུམ་པའི་ཚེས་16་ཉིན་མདོ་སྨད་རྔ་བ་ཀིརྟི་དགོན་པའི་རྒྱལ་གཅེས་དཔའ་བོ་གྲྭ་བློ་བཟང་ཕུན་ཚོགས་ལགས་ནས་སྐུ་ལུས་མེ་མཆོད་ཕུལ་བ་ནས་བཟུང་། བོད་མདོ་སྨད་རྔ་བ་ཡུལ་དགོན་གཉིས་དམག་གི་དམ་དྲག་འོག་ཚུད་པ་མ་ཟད། ཕྱི་ཟླ་བཞི་པའི་ཚེས་21་དགོང་མོར་རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་300་ལྷག་འཛིན་བཟུང་བཙན་ཁྲིད་དང་ལོ་ན་60་བརྒལ་བའི་རྒན་འཁོགས་གཉིས་རྒྱ་དམར་གྱི་ཉེས་རྡུང་འོག་སྐུ་སྲོག་ཤོར་བ། དེ་བཞིན་ཀིརྟི་དགོན་པའི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་བཀག་དམ་དང་དགོན་པ་སྒོ་ཐེལ་རྒྱག་རྒྱུའི་འཇིགས་སྐུལ་འོག་གནས་པར་བརྟེན། དེ་ལྟའི་ཀིརྟི་ཡུལ་དགོན་གཉིས་ཀྱི་ཛ་དྲག་གནས་སྟངས་མྱུར་སྐྱོབ་དང་། རྒྱ་ནག་གི་བཙན་འཛུལ་གདུག་རྩུབ་ལ་འགོག་རྒོལ་ཆེད། ཕྱི་ལོ་2011་ཟླ་བཞི་པའི་ཚེས་25་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་ཚེ་དབང་རིག་འཛིན་ལགས་དང་། སྤྱི་ཁྱབ་དྲུང་ཆེ་རིག་འཛིན་ཆོས་སྒྲོན་ལགས། སྒྲིག་འཛུགས་འགན་འཛིན་སྤེན་པ་ཚེ་རིང་ལགས་གསུམ་གྱིས་འགན་འཁུར་གཙོ་བྱས་ཐོག་རྒྱ་གར་རྒྱལ་ས་ལྡི་ལི་གསར་འགོད་པའི་ཇན་ཏར་མན་ཏར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཞོན་སྤུན་ཆུང་ཚང་དོན་གྲུབ་ལྷ་དར་དང་། ཟུང་དྲུང་བསྟན་འཛིན་ནོར་བཟང་ལགས། དཔལ་འབྱོར་འགན་འཛིན་དཀོན་མཆོག་ཡར་འཕེལ་ལགས་གསུམ་ནས་མ་བསྐུལ་དང་བླངས་ཀྱིས་གཤམ་འཁོད་དགོས་འདུན་གཉིས་དང་འབོད་སྐུལ་གཅིག་མ་འགྲུབ་བར་དུས་ཚོད་ངེས་མེད་ཀྱི་ཟས་བཅད་ལས་འགུལ་སྤེལ་བའི་དགོས་འདུན་དང་འབོད་སྐུལ་ནི། དགོས་འདུན་གཉིས། དང་པོ། རྔ་བ་ཀིརྟི་དགོན་པ་རྒྱ་དམག་གིས་བསྐོར་ཏེ་འགོག་སྡོམ་དམ་དྲག་དང་རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་སྤེལ་བཞིན་པ་འཕྲལ་དུ་ཕྱིར་འཐེན་དགོས་པ་དང་། ཉེ་ལམ་རྔ་བ་ཁུལ་དུ་འཛིན་བཟུང་བྱས་པ་རྣམས་ཀྱིས་གཙོས་བོད་ནང་གི་ཆབ་སྲིད་བཙོན་པ་ཡོངས་རྫོགས་ཆ་རྐྱེན་གང་ཡང་མེད་པར་འཕྲལ་དུ་གློད་གྲོལ་དགོས། གཉིས་པ། བོད་ནང་གི་ཆབ་སྲིད་བཙོན་པའི་གནས་སྟངས་རྟོག་ཞིབ་བྱ་བར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐུ་ཚབ་བོད་ནང་ངེས་པར་གཏོང་ལེན་བྱ་དགོས། འབོད་སྐུལ་གཅིག་རྒྱལ་སྤྱིའི་སྒྲིག་འཛུགས་དང་སྡེ་ཁག་མི་སྒེར་བཅས་ནས་བོད་རང་བཙན་གྱི་བདེན་དོན་ལ་ངོས་འཛིན་དང་། བོད་རང་བཙན་སླར་གསོ་བྱ་བར་ངེས་པར་ཁ་གསལ་གྱི་རྒྱབ་སྐྱོར་ཡོང་བ་ཞུ་རྒྱུ་བཅས་ཡིན་ཞིང་། དེ་ལྟའི་གོང་འཁོད་དགོས་འདུན་དང་འབོད་སྐུལ་ཐོག་དུས་ཡུན་ངེས་མེད་ཀྱི་ཟས་བཅད་ལས་འགུལ་སྤེལ་བའི་བརྒྱུད་རིམ་དང་གྲུབ་འབྲས་གཤམ་གསལ། ཉིན་དང་པོར་ཟས་བཅད་ངོ་རྒོལ་དབུ་འཛུགས་དང་། ཨ་ཀ་ནི་ཝ་ཤ་མཆོག་རྒྱབ་སྐྱོར་དུ་ཆེད་ཕེབས། ཕྱི་ལོ་2011་ཟླ་བཞི་པའི་ཚེས་25་ཉིན་སྔ་དྲོ་ལྡི་ལི་བསམ་ཡས་གླིང་ས་གནས་གཞོན་ནུ་རྒྱུན་ལས་དང་། རོ་ཧི་ནི་ས་གནས་གཞོན་ནུའི་རྒྱུན་ལས། ལྡི་ལི་གནས་སྡོད་བོད་རིགས་མི་མང་དང་གསར་འགོད་པ་བཅས་མཐར་མན་ཏར་དུ་ལྷན་འཛོམས་ཀྱིས་ཟས་བཅད་ལས་འགུལ་དངོས་སུ་དབུ་འཛུགས་ཞུས་ཡོད་པ་དང་། སྐབས་དེར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་ཚེ་དབང་རིག་འཛིན་ལགས་དང་། ཚེ་དབང་རིག་འཛིན་ལགས་ནས་བོད་ནང་ཛ་དྲག་གི་གནས་སྟངས་དང་ལྷག་པར་རྔ་བ་ཁུལ་དུ་རྒྱ་ནག་དམག་མིས་དྲག་གནོན་བྱས་ཏེ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཛ་དྲག་གི་གནས་སྟངས་ཐོག་ རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་ལ་གནོན་ཤུགས་སྤྲོད་དགོས་པ་དང་། ཨ་རི་དང་རྒྱ་ནག་གཉིས་དབར་ལོ་འཁོར་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུའི་སྐབས་སུ་དེའི་སྐོར་ངེས་པར་གླེང་དགོས་པའི་འབོད་སྐུལ་ཞུས་ཡོད། ཉིན་དེའི་ཉིན་རྒྱབ་རྒྱ་གར་གྲོས་ཚོགས་འཐུས་མི་ཟུར་པ་དང་རྒྱལ་སྤྱིའི་ཨ་རི་བ་ས་མ་ཇི་ཚོགས་གཙོ་སོ་མི་ཨ་ཀ་ནི་ཤ་མཆོག་དང་། བོད་དོན་རྒྱབ་སྐྱོར་བ་དང་། བོད་ཅེས་པའི་དུས་དེབ་ཀྱི་རྩོམ་པ་པོ་པར་པ་གྲགས་ཅན་བི་ཇ་ཀ་རན་ཏི་མཆོག་རྒྱབ་སྐྱོར་ཆེད་དུ་སྲིད་སྤྱི་པ་རྣམས་ཐུག་འཕྲད་ལ་ཕེབས་ཡོད་པ་རེད། ཉིན་གཉིས་པར་སི་ཁྲོན་ཟེར་བའི་མངའ་སྡེའི་སྤྱི་ཁྱབ་ཅན་ཅི་ཕིན་ལ་ངོ་རྒོལ་དང་། གཞུང་ཚབ་ཁག་ལ་སྙན་ཞུ། དེང་སྐབས་རྔ་བ་ཁུལ་དང་ཐད་ཀར་འབྲེལ་བ་ཡོད་པའི་སི་ཁྲོན་ཟེར་བའི་མངའ་སྡེའི་སྤྱི་ཁྱབ་ཅན་སི་ཕིན་རྒྱ་གར་དུ་གཞུང་འབྲེལ་ཕེབས་པ་དང་བསྟུན། ལྡི་ལིའི་གཞུང་ལྷན་དང་སྐད་འབོད་ལས་འགུལ་ཤུགས་ཆེ་ཞིག་སྤེལ་ཡོད་པ་དང་། སྐབས་དེར་སྤྱི་ཁྱབ་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ནས་ཟས་བཅད་ལས་འགུལ་གྱི་དགོས་འདུན་དང་། བོད་ནང་ཛ་དྲག་གི་གནས་སྟངས་ཐོག་གཏམ་བཤད་གནང་། བོད་དོན་རྒྱབ་སྐྱོར་དང་། བོད་ཅེས་པའི་དུས་དེབ་རྩོམ་པ་པོ་དང་། པར་པ་གྲགས་ཅན་བི་ཇ་ཀ་རན་ཏི་ལགས་ཀྱིས་བོད་མི་ཚོས་བོད་རང་བཙན་སླར་གསོའི་ཆེད་དུ་ལུས་སྲོག་ཕངས་མེད་དུ་བཏང་དང་གཏོང་བཞིན་པའི་གཏོང་བཞིན་པའི་འབྲས་བུ་ཐོབ་ངེས་ཡིན་ཞེས་དང་། གྷན་དྷི་ཐེབས་ཁང་གི་དྲུང་ཆེ་སྐུ་ཞབས་རུ་སྟར་ཨ་ཀར་ཝ་མཆོག་དང་། བོད་མི་མང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་སོགས་ཀྱང་ཆེད་ཕེབས་གནང་ཡོད་པ་རེད། ད་དུང་ཉིན་དེར་ལྡི་ལིར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་དྲིལ་བསྒྲགས་ལས་ཁུངས་དང་། རྒྱ་གར་སྲིད་བློན་ལས་ཁུངས། དེ་བཞིན་ལྡི་ལིར་ཡོད་པའི་གཞུང་ཚབ་ཁག་ལ་ལས་འགུལ་དང་འབྲེལ་བའི་སྙན་ཞུ་དང་། རྒྱ་ནག་གཞུང་ཚབ་ལ་ཡང་དེ་མཚུངས་སྙན་ཞུ་ཅིག་ཕུལ་ཡོད་པ་རེད། ཉིན་ལྔ་པར་ཀིརྟི་རིན་པོ་ཆེ་མཆོག་ཆེད་ཕེབས་དང་། རྒྱ་གར་གྲོས་ཚོགས་འཐུས་མི་མཇལ་འཕྲད། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་བོད་རང་བཙན་འཐབ་རྩོད་པ་སྐྱབས་རྗེ་ཤིང་བཟའ་རིན་པོ་ཆེ་མཆོག་རྣམ་གཉིས་ཟས་བཅད་ལས་འགུལ་བ་རྣམས་ལ་ཐུག་འཕྲད་དུ་ཕེབས་ཡོད་ཅིང་། སྐབས་དེར་ཀིརྟི་རིན་པོ་ཆེ་མཆོག་གིས་རྔ་བ་ཀིརྟི་ཁུལ་གྱི་སེར་སྐྱ་མི་མང་ནས་བོད་རྩ་དོན་ཆེད་དུ་བློས་གཏོང་བྱེད་པའི་གོ་སྐབས་ཤིག་བྱུང་བ་དང་། དེར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་ཞེས་གསུངས་ཡོད་པ་རེད། ཉིན་དེར་སྤྱི་ཁྱབ་དྲུང་ཆེ་རིག་འཛིན་ཆོས་སྐྱིད་ལགས་དང་། བསམ་ཡས་གླིང་ས་གནས་དྲུང་ཆེ་བློ་བཟང་རྡོ་རྗེ་ལགས་གཉིས་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་དང་། ཀོང་རེ་སི་མགྲིན་ཚབ་པ་སྐུ་ཞབས་ཅ་ཏུར་ཝི་ཏི་མཆོག་མཇལ་འཕྲད་གནང་བ་མ་ཟད། རྒྱ་གར་གཞུང་བརྒྱུད་བོད་ནང་ཛ་དྲག་གི་གནས་སྟངས་སྐྱོབ་སླད། རྒྱ་དམར་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུས། ཉིན་བརྒྱད་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཟས་བཅད་ལས་འགུལ་གནང་ཡུལ་དུ་ཆེད་ཕེབས། དེ་ཡང་དེའི་ཉིན་བོད་མི་མང་སྤྱི་འཐུས་ཚོགས་གཞོན་རྒྱ་རི་སྒྲོལ་མ་མཆོག་གི་སྣེ་ཁྲིད་འོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་རྣམས་ ཟས་བཅད་ལས་འགུལ་གནང་ཡུལ་དུ་ཆེད་ཕེབས་ཀྱིས་ཟས་བཅད་པ་རྣམས་ལ་མཇལ་དར་ཕུལ་རྗེས། བོད་ནང་གི་གནས་སྟངས་དང་ལྷག་པར་ཀིརྟི་ཡུལ་གྱི་གནས་སྟངས་དེ་འབྲེལ་གྲོས་ཚོགས་ཀྱི་ལས་དོན་ཁག་འགྲེལ་བརྗོད་ངོ་སྤྲོད་དང་། ཁོང་རྣམས་དེ་རིང་འདིར་གཞུང་འབྲེལ་དུ་ཕེབས་པ་ཞིག་ཡིན་སྐོར་དང་། ཟས་བཅད་པའི་སྙིང་སྟོབས་དང་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་ལ་བསྔགས་བརྗོད་གནང་ཡོད་ཅིང་། ད་དུང་ཉིན་དེར་རྒྱ་གར་ཆབ་སྲིད་ཚོགས་པ་འདྲ་མིན་གྱི་མི་སྣ་ཁག་ཅིག་ཀྱང་ཟས་བཅད་ལས་འགུལ་བ་རྣམས་ལ་ཐུག་འཕྲད་དང་རྒྱབ་སྐྱོར་ཆེད་ཕེབས་ཡོད་པ་རེད། ཉིན་10་པར་ཨ་རི་གཞུང་ཚབ་ཏུ་ཆེད་བཅར་དང་བོད་དོན་དྲན་སྐུལ་གྱི་གཏམ་བཤད། གཞོན་ལྷན་ཚོགས་གཙོ་ཚེ་དབང་རིག་འཛིན་ལགས་དང་དྲུང་ཆེ་བསྟན་འཛིན་ཆོས་སྐྱིད་ལགས་གཉིས་ལྡི་ལིར་རྟེན་གཞི་བྱས་པའི་ཨ་རི་གཞུང་ཚབ་ཀྱི་རྒྱལ་སྤྱིའི་གནད་དོན་སྡེ་ཚན་གྱི་གཙོ་འཛིན་སྐུ་ཞབས་ས་མི་སི་ཏ་མཆོག་ལ་ཐུག་འཕྲད་དུ་བཅར་ཏེ་ཁོང་ལ་བོད་ནང་གི་གནས་སྟངས་སྐོར་ཁ་གསལ་འགྲེལ་བརྗོད་ཀྱིས་བོད་དོན་ཞུ་སྐུལ་གནང་བར། སྐུ་ཞབས་ས་མི་མཆོག་གིས་རྒྱ་གར་དུ་ཡོད་པའི་ཨ་རིའི་གཞུང་ཚབ་ནས་བོད་ཀྱི་གནད་དོན་དེ་ཧ་ཅང་གལ་ཆེན་པོ་ཞིག་ལ་ངོས་འཛིན་ཞུས་ཡོད་པ་དང་། བོད་ནང་གི་གནས་སྟངས་ཙམ་མ་ཡིན་པར། བཙན་བྱོལ་ནང་གི་བོད་པ་ཚོའི་གནས་སྟངས་ལ་ཡང་དོ་སྣང་རྒྱ་ཆེ་གནང་གི་ཡོད་སྐོར་གསུངས་ཡོད་པ་རེད། ཁོང་བརྒྱུད་ལྡི་ལི་ཨ་རི་གཞུང་ཚབ་སྐུ་ཞབས་ཏི་མོ་ཐི་རི་མར་མཆོག་ལ་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ལྷག་པར་ཀིརྟི་དགོན་པའི་གནས་སྟངས་ཐོག་ཞུ་སྙན་ཞིག་ཀྱང་ཕུལ་ཡོད་པ་རེད། ཉིན་དེར་རྒྱལ་གཅེས་དཔའ་བོ་གྲགས་ཕུན་ཚོགས་ལགས་ཀྱི་སྐུ་ལུས་ལ་མེ་མཆོད་ཕུལ་ནས་ཞག་49འི་ཉིན་མོར་འཁེལ་བར་བརྟེན། བསམ་ཡས་གླིང་ས་གནས་གཞོན་ནུས་བསམ་ཡས་གླིང་བོད་གཞིས་ནང་མར་མེའི་ཁྲོམ་སྐོར་ཞིག་གོ་སྒྲིག་ཞུས་ཡོད་པ་དང་། སྐབས་དེར་གཞོན་ལྷན་སྤྱི་ཁྱབ་དྲུང་ཆེ་རིག་འཛིན་ཆོས་སྐྱིད་ལགས་ཀྱིས་བོད་ནང་གི་གནས་སྟངས་ངོ་སྤྲོད་དྲན་སྐུལ་དང་། བཙན་བྱོལ་ནང་བོད་རིགས་མི་མང་ཚོས་ངེས་པར་ལས་འགུལ་ནང་མཉམ་ཞུགས་དགོས་སྐོར་གཏམ་བཤད་གནང་ཡོད་པ་རེད། ཉིན་11་པར་དབྱིན་ཇིའི་གཞུང་ཚབ་མི་སྣ་ཟས་བཅད་གནང་ཡུལ་དུ་ཆེད་ཕེབས་དང་བོད་རང་བཙན་གྱི་བདེན་རྒྱབ་ཞུ་སྐུལ། སྔ་དྲོ་གཞོན་ལྷན་སྤྱི་ཁྱབ་ཚོགས་གཙོ་ཚེ་དབང་རིག་འཛིན་ལགས་དང་སྒྲིག་འཛུགས་འགན་འཛིན་སྤེན་པ་ཚེ་རིང་ལགས་གཉིས་ཁེ་ན་ཌའི་གཞུང་ཚབ་ཀྱི་ཆབ་སྲིད་སྡེ་ཚན་འགན་འཛིན་ལྕམ་ཇུ་ལི་ཝན་ཀྲི་ལིན་མཆོག་དང་མཇལ་འཕྲད་ཀྱིས་བོད་ནང་གི་གནས་སྟངས་སྤྱི་དང་ལྷག་པར་ཀིརྟི་དགོན་པའི་ཛ་དྲག་གི་གནས་སྟངས་ཁག་འགྲེལ་བརྗོད་ཞུས་པ་མ་ཟད། ཁེ་ན་ཌའི་གཞུང་གི་ངོས་ནས་རྒྱ་ནག་གི་དམག་མི་རྔ་པ་ཁུལ་ནས་ཕྱིར་འཐེན་དགོས་པའི་གནོན་ཤུགས་སྤྲད་དགོས་པའི་འབོད་སྐུལ་ཞུས་པ་དང་ཆབས་ཅིག་རྔ་པ་ཁུལ་དུ་ཉེ་ལམ་བྱུང་བའི་ཛ་དྲག་གནས་སྟངས་འཁོད་པའི་འདྲ་པར་ཁག་ཅིག་དང་སྙན་ཞུ་བཅས་ཕུལ་ཡོད་པ་རེད། དེ་བཞིན། དེའི་ཉིན་གཞོན་ལྷན་སྤྱི་ཁྱབ་དྲུང་ཆེ་བསྟན་འཛིན་ཆོས་སྐྱིད་ལགས་ལྡི་ལིར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་དྲིལ་བསྒྲགས་ལས་ཁུངས་ཀྱི་སྐུ་ཞབས་ར་ཇིབ་ཅཱ་རིན་མཆོག་དང་མཇལ་འཕྲད་ཞུས་ཏེ། ཁོང་བརྒྱུད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་འགན་འཛིན་སི་ཧ་སག་ཕུ་ཝང་གི་ཀའོ་མཆོག་ལ་སྙན་ཞུ་ཞིག་དང་ཆབས་ཅིག་རྔ་པ་ཁུལ་དུ་ཉེ་ལམ་བྱུང་བའི་ཛ་དྲག་གནས་སྟངས་འཁོད་པའི་འདྲ་པར་ཁག་ཅིག་ཕུལ་ཡོད་པ་རེད། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ། ཤོག་གྲངས་127་ནས་མུ་མཐུད་ནས་ཞུ་རྒྱུ་ལ། ཕྱི་ཉིན་ཕྱི་དྲོ་ཆུ་ཚོད་6་དང་སྐར་མ་30་ཐོག་དབྱིན་ཇི་གཞུང་ཚབ་ཀྱི་དྲུང་གཞོན་སྐུ་ཞབས་སི་མོན་ཤེབ་མཆོག་ཟས་བཅད་ལས་འགུལ་བ་ཐུག་འཕྲད་དང་རྒྱབ་སྐྱོར་ཆེད་ཕེབས་གནང་བ་མ་ཟད། ཁོང་དང་མཉམ་དུ་ཆུ་ཚོད་1་ལྷག་རིང་བོད་ནང་གི་གནད་དོན་ཐོག་བཀའ་བསྡུར་ལྷུག་པོ་གནང་རྒྱུ་བྱུང་ཡོད་ཅིང་། སྐབས་དེར་ཟས་བཅད་ལས་འགུལ་བ་སྤྱི་ཁྱབ་ཚོགས་གཞོན་སྤུན་ཆུང་ཚང་དོན་གྲུབ་ལྷ་དར་ནས་ཁོང་ལ་བོད་རང་བཙན་ནི་བསུབ་ཐབས་མེད་པའི་འདས་དོན་གྱི་ལོ་རྒྱུས་ཤིག་ཡིན་པ་དང་། དེའི་བདེན་དཔང་གི་ནུས་པ་དང་འགན་འཁུར་ཆེ་ཤོས་ཡོད་པ་དབྱིན་ཇིའི་སྲིད་གཞུང་ཡིན་ཡང་། དབྱིན་གཞུང་གིས་རྒྱ་ནག་ལ་ངོ་སྲུང་ཆེད་འདས་དོན་རྩིས་མེད་བཏང་བར་ང་ཚོ་བློ་ཕམ་ཆེ་ཡང་། ང་ཚོ་བོད་རང་བཙན་སླར་གསོའི་སེམས་ཤུགས་ནམ་ཡང་ཆག་མེད་ཅིང་། ཁྱེད་གཞུང་རབས་ཚོས་དབྱིན་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་འགྱུར་བ་བཏང་སྟེ། སོ་སོའི་ནག་ཉེས་བཙན་བཟོ་དང་། བོད་རང་བཙན་ལ་ངེས་པར་བདེན་རྒྱབ་ཡོང་བ། ཁྱེད་བརྒྱུད་ནས་དབྱིན་ཇི་གཞུང་ལ་འབོད་སྐུལ་ཞུ་ཡི་ཡོད་ཅེས་ཞུས་པར། སྐུ་ཞབས་སི་མོན་ཤེབ་མཆོག་གིས་དོན་དེར་ངའི་ངོས་ནས་བསམ་ཤེས་ཐུབ་ཀྱི་འདུག་ལ། ངས་གཞུང་ཚབ་ལ་འདི་ལྟར་བརྒྱུད་སྤྲོད་ཞུས་ཆོག་ཅེས་གསུངས། ཉིན་17་པར་བོད་གཞུང་གི་སྐུ་ཚབ་དང་། པོ་ལན་གྱི་གཞུང་ཚབ་མི་སྣ་ཟས་བཅད་གནང་ཡུལ་དུ་ཆེད་ཕེབས། ཉིན་དེར་བཙན་བྱོལ་བོད་གཞུང་གི་བཀའ་བློན་དང་ལྡི་ལིའི་སྐུ་ཚབ་དོན་གཅོད་གཅིག་ལྕོགས་བསྟན་པ་ཚེ་རིང་མཆོག་ཟས་བཅད་གནང་ཡུལ་དུ་ཆེད་ཕེབས་ཀྱིས་ཁོང་དེ་རིང་ཕེབས་པར་བཀའ་ཤག་ལྷན་རྒྱས་ཀྱིས་བཀའ་བསྡུར་ཐག་གཅོད་བརྒྱུད། བོད་གཞུང་བཀའ་ཤག་གི་ཚབ་ཞུས་ཏེ་ཟས་བཅད་ལས་འགུལ་བ་ཐུག་ཆེད་ཕེབས་པ་ཞིག་ཡིན་སྐོར་འགྲེལ་བརྗོད་གནང་ཡོད། དེ་བཞིན་དེའི་ཉིན་པོ་ལན་གྱི་གཞུང་ཚབ་ཀྱི་དྲུང་ཆེ་ལྕམ་ཀིས་ཊི་ན་ཨོར་ཛི་ཝ་མཆོག་བློ་འཚབ་ཆེན་པོའི་ངང་ཟས་བཅད་ལས་འགུལ་བར་ཐུག་འཕྲད་དུ་ཕེབས་ཏེ། ཡིག་ངག་གཉིས་ཐོག་ནས་པོ་ལན་མི་མང་ནས་བོད་ཀྱི་འཐབ་རྩོད་ཐོག་རྒྱབ་སྐྱོར་ཡོད་སྐོར་དང་། བོད་དོན་འཐབ་རྩོད་ལ་སེམས་གཏིང་ནས་ཤ་ཞེན་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་གསལ་པོ་བསྟན་ཡོད་པ་མ་ཟད། དེ་རྗེས་སླར་ཡང་ཐེངས་མང་ཟས་བཅད་གནང་ཡུལ་དུ་ཕེབས། ཉིན་18་པར་བདམས་ཐོན་བཀའ་ཁྲི་བློ་བཟང་སེང་གེ་མཆོག་ཟས་བཅད་གནང་ཡུལ་དུ་ཆེད་ཕེབས་དང་། ཟས་བཅད་མཚམས་འཇོག་ཡོང་བའི་འབོད་སྐུལ། ཟས་བཅད་ལས་འགུལ་དབུ་འཛུགས་ཞུས་ནས་ཉིན་18་པའི་ཐོག་བཙན་བྱོལ་བོད་གཞུང་གི་བདམས་ཐོན་དཔལ་ལྡན་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་ཟས་བཅད་གནང་ཡུལ་དུ་ཟས་བཅད་ལས་འགུལ་བ་རྣམས་ལ་ཐུག་འཕྲད་ཆེད་ཕེབས་པ་དང་། སྐབས་དེར་གསར་འགོད་པ་ཁྱོན་ཆེ་སླེབས་པར་བོད་ཀྱི་གནད་དོན་སྤྱི་དང་། ལྷག་པར་གཞོན་ལྷན་གྱི་ལས་འགུལ་བ་རྣམས་ཀྱིས་བློས་གཏོང་བའི་བསྔགས་བརྗོད་ཀྱིས་བོད་དོན་འཐབ་རྩོད་ཆེད་འགོ་ཁྲིད་དགོས་མཁོ་ཧ་ཅང་ཆེ་བས། ཟས་བཅད་ལས་འགུལ་བ་གསུམ་གྱིས་ཟས་བཅད་ལས་འགུལ་འཕྲལ་དུ་མཚམས་འཇོག་བྱས་ཏེ། མ་འོངས་བོད་དོན་འཐབ་རྩོད་སྣེ་ཁྲིད་དགོས་སྐོར་གསུངས་པ་དང་། དེ་བཞིན་གསར་འགོད་པའི་དྲི་བ་ཁག་ལ་ལན་འདེབས་གནང་ཡོད་པ་རེད། ཉིན་19་པར་གཞུང་ཚབ་ཁག་ཏུ་ཆེད་བཅར་གྱིས་བོད་དོན་ཞུ་སྐུལ། ཉིན་དེའི་སྔ་དྲོ་གཞོན་ལྷན་སྤྱི་ཁྱབ་ཚོགས་གཙོ་ཚེ་དབང་རིག་འཛིན་ལགས་དང་། སྒྲིག་འཛུགས་འགན་འཛིན་སྤེན་པ་ཚེ་རིང་ལགས་གཉིས། ཧྥ་རན་སིའི་གཞུང་ཚབ་ཀྱི་ཆབ་སྲིད་སྡེ་ཚན་འགན་འཛིན་ལ་མཇལ་འཕྲད་དང་། དེ་བཞིན་ཉིན་རྒྱབ་ ནེ་དར་ལེནཌ་གཞུང་ཚབ་ཀྱི་ཆབ་སྲིད་སྡེ་ཚན་གྱི་འགན་འཛིན་ལ་མཇལ་འཕྲད་ཀྱིས་བོད་ནང་གི་གནས་སྟངས་སྤྱི་དང་ལྷག་པར་མདོ་སྨད་རྔ་པ་ཁུལ་གྱི་གནས་སྟངས་ཐོག་འགྲེལ་བརྗོད་ཞུས་པ་དང་ཆབས་ཅིག་རྔ་པ་ཁུལ་གྱི་ཛ་དྲག་གནས་སྟངས་སྐོར་གྱི་བདེན་དཔང་ཁག་ཅིག་དང་ཞུ་སྙན་བཅས་ཕུལ་ཡོད་པ་རེད། ཉིན་21པར་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་སེར་བྱེས་རྣ་ཡུལ་དུ་ཆེད་ཕེབས་དང་སེར་བྱེས་འཚམས་འཇོག་ཡོང་བའི་འབོད་སྐུལ། ཉིན་དེའི་ཞོགས་པར་ལྡི་ལིའི་སྐུ་ཚབ་དོན་གཅོད་བཀའ་བློན་བསྟན་པ་ཚེ་རིང་མཆོག་གིས་ཕེབས་རོགས་དང་བཅས། བཙན་བྱོལ་བོད་གཞུང་གི་དཔལ་ལྡན་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་སེར་བྱེས་རྣ་ཡུལ་དུ་ཆེད་ཕེབས་གནང་སྟེ། ད་བར་སེར་བྱེས་ལས་འགུལ་དེ་བོད་དོན་ཁྱབ་བསྒྲགས་དང་བདེན་རྒྱབ། དེ་བཞིན་བོད་པའི་རྡོག་རྩ་ཆིག་སྒྲིལ་སོགས་ལ་ནུས་པ་གང་ལེགས་ཐོན་སོང་ཞིང་། ད་ཆ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་སེར་བྱེས་པ་གསུམ་གྱི་སྐུ་ལུས་ལ་བློ་འཚབ་ཆེན་པོ་གནང་བཞིན་འདུག་པས། སེར་བྱེས་ལས་འགུལ་དེ་ཉིད་མཚམས་འཇོག་གནང་ན་ལེགས་ཚུལ་བཅས་གསུངས་པ་དང་། དེ་བཞིན་རང་གཞུང་བཀའ་ཤག་གིས་ཕྱག་བྲིས་ཤིག་ཀྱང་གནང་བའི་ནང་། གཞོན་ལྷན་གྱི་ལས་འགུལ་འདིའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆའི་ཐོག་བོད་དོན་དྲིལ་བསྒྲགས་རྒྱ་ཆེ་བྱུང་བ་སོགས་དང་། ད་ཆ་སེར་བྱེས་པ་གསུམ་གྱི་སྐུ་ལུས་ལ་བློ་འཚབ་ཆེ་བས་སེར་བྱེས་ལས་འགུལ་མཚམས་འཇོག་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཉིན་དེའི་ཉིན་རྒྱབ་སྐྱབས་རྗེ་ཤིང་བཟའ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་རྣམ་གཉིས་སླར་ཡང་སེར་བྱེས་ལས་འགུལ་བར་ཐུགས་རྗེ་ཕེབས་ཏེ། ཀིརྟི་རིན་པོ་ཆེ་མཆོག་ནས་སེར་བྱེས་ལས་འགུལ་བའི་སྐུ་ལུས་ཀྱི་གནས་སྟངས་ཐོག་བློ་འཚབ་ཆེན་པོ་ཡོད་པ་དང་། ང་ཚོའི་འཐབ་རྩོད་རྒྱུན་འཁྱོངས་མུ་མཐུད་ཡོང་སླད་ང་ཚོ་འགོ་ཁྲིད་ཀྱི་གཟུགས་པོ་བདེ་ཐང་དགོས་པ་གལ་ཆེན་པོ་ཡིན་པ་དང་། བོད་སྤྱི་དང་ལྷག་པར་དགོན་སྡེ་གྲྭ་ཚང་ཁག་ནང་དམ་དྲག་ཆེ་རུ་གཏོང་བཞིན་པའི་སྐབས་འདིར་ང་ཚོ་ལས་ཀ་བྱེད་པ་ལས་ལས་རྒྱུ་མང་བ་ཡོད་པས། ལས་དོན་དེ་དག་བྱེད་ཆེད་དགོངས་པ་རྒྱ་ཆེ་བཞེས་ནས་སེར་བྱེས་ལས་འགུལ་མཚམས་འཇོག་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ད་དུང་ཉིན་དེའི་ཕྱི་དྲོ་དུས་ཚོད་ངེས་མེད་ཀྱི་སེར་བྱེས་ལས་འགུལ་ལ་རྒྱབ་སྐྱོར་ཆེད་འཛམ་གླིང་ཆིག་སྒྲིལ་སེར་བྱེས་ངོ་རྒོལ་ཞེས་པ་ཞིག་འཛམ་གླིང་ས་ཕྱོགས་གང་སར་སྤེལ་བའི་ཆ་ཤས་སུ་ལྡི་ལི་བསམ་ཡས་གླིང་དང་། རོ་ཧི་ནི་ས་གནས་གཞོན་ནུ་གོ་སྒྲིག་འོག་ཇན་ཏར་མན་ཏར་དུ་བོད་དོན་རྒྱབ་སྐྱོར་བ་བརྒྱ་ཕྲག་ལྷག་འཛོམས་ཀྱིས་གཏམ་བཤད་དང་སྙན་ངག་སྒྲོག་སྦྱང་དང་རོལ་དབྱངས་འདུ་འཛོམས་སོགས་ཀྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་ཡོད་པ་རེད། ཉིན་25པར་ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་ཆེད་ཕེབས་དང་སེར་བྱེས་འཕྲལ་དུ་མཚམས་འཇོག་ཡོང་བའི་འབོད་སྐུལ། ཉིན་དེའི་ཉིན་རྒྱབ་ཆུ་ཚོད་12དང་སྐར་མ་15ཐོག་ལྡི་ལིར་རྟེན་གཞི་བྱས་པའི་ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་ལྕམ་ཨན་ཝར་ཀར་ཅུ་ཏར་ཇི་མཆོག་གི་སྣེ་ཁྲིད་འོག་དབྱིན་ཇི་དང་སྦེལ་ཇམ། ནོར་ཝེ། སུ་དན། པོ་ལན་བཅས་ཀྱི་གཞུང་ཚབ་མི་སྣ་ཁག་སེར་བྱེས་རྣ་ཡུལ་དུ་ཆེད་ཕེབས་ཀྱིས་ཁོང་རྣམ་པས་སེར་བྱེས་ལས་འགུལ་མཚམས་འཇོག་གནང་དགོས་པའི་འབོད་སྐུལ་ཞུས་ཡོད། སྐབས་དེར་ལྕམ་ཨ་ནེ་ཝར་ཀར་ཅར་དཱ་ཇི་མཆོག་ནས་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་གཙོ་འཛིན་སྐུ་ཞབས་ཧེ་དི་ཧ་ཏུ་ལ་མཆོག་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཞོན་དང་ཆོས་རིག་འགན་འཛིན་སྐུ་ཞབས་ལ་ཛ་ལོ་ཏིས་མཆོག་ཡུ་རོབ་གྲོས་ཚོགས་ཀྱི་ ཚོགས་གཞོན་དང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འགན་འཛིན་སྐུ་ཞབས་ཨི་ཝད་མེག་མི་ལན་སི་ཀྲུའུ་ནི་མཆོག་ཡུ་རོབ་མཉམ་འབྲེལ་ཕྱི་འབྲེལ་ལས་ཁུངས་ཀྱི་འགན་འཛིན་སྐུ་ཞབས་གེ་རི་ལི་ཝན་བ་ཏི་ནི་མཆོག་བཅས་ཀྱིས་མཚན་རྟགས་བཀོད་པའི་ཕྱག་བྲིས་ཤིག་ཀྱང་གཞོན་ལྷན་ཚོགས་གཙོར་ཕུལ་ཡོད་ཅིང་། ཡི་གེ་དེའི་ནང་ང་ཚོ་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཡོངས་ནས་འཛམ་གླིང་སྟེང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུའི་དམ་བཅའ་ཡོད་པ་མ་ཟད། ང་ཚོ་ཁྱེད་རྣམ་པའི་དགོངས་དོན་དང་འབོད་སྐུལ་གྱི་ནང་དོན་གསལ་རྟོགས་བྱུང་བ་དང་། རྒྱ་གཞུང་གིས་བོད་ནང་དྲག་གནོན་ལ་ཁ་གཏད་སླད་ཁོང་ཚོས་ཞི་བའི་ལས་འགུལ་སྤེལ་བཞིན་པ་དེར་རྒྱབ་སྐྱོར་ཞུ་ཡི་ཡོད། ད་དུང་ནན་བརྗོད་ཞུ་རྒྱུ་ལ། བོད་ཀྱི་གནད་དོན་དེ་ང་ཚོའི་གྲོས་གཞི་གལ་འགངས་ཆེ་བ་ཞིག་ཡིན་པ་དང་། བོད་ནང་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་དང་རང་དབང་ཅན་གྱི་གསར་འགོད་པ་བཏང་ཡོད་པ་དེ་བས་ཀྱང་གལ་འགངས་ཆེ་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་སོགས་འཁོད་ཡོད་པ་མ་ཟད། སྐབས་དེར་ཆེད་ཕེབས་གནང་བའི་ཡུ་རོབ་མཉམ་འབྲེལ་གྱི་སྐུ་ཚབ་ནས་བོད་ནང་གི་ཛ་དྲག་གནས་སྟངས་ཐད། ལྡི་ལིར་ཡོད་པའི་རྒྱ་ནག་གཞུང་ཚབ་དང་སྐད་ཆ་བཤད་ན་དོན་དག་འགྲུབ་རེ་མེད་པས། ང་ཚོས་པེ་ཅིན་དང་དེའི་ཐད་བཀའ་མོལ་ཞུས་ཏེ། ཁྱོད་ཚོའི་དགོས་འདུན་ཐོག་འབད་བརྩོན་བྱ་རྒྱུ་ཡིན་ཞེས། འབད་བརྩོན་བྱ་རྒྱུ་ཡིན་ཞིང་། ད་ཆ་ཟས་བཅད་པའི་སྲོག་ལ་ཉེན་ཁ་ཆེ་བས། ཟས་བཅད་ལས་འགུལ་འདི་བཞིན་འཕྲལ་དུ་མཚམས་འཇོག་གནང་རོགས་ཞེས་འབོད་སྐུལ་ཞུས་ཡོད། འབོད་སྐུལ་གནང་ཡོད། འགག་དོན་རྒྱུ་མཚན་དང་གཞན་དབང་སྟབས་བསྟུན་འོག་ནས་ཟས་བཅད་ལས་འགུལ་མཇུག་སྒྲིལ། དེ་རིང་ཟས་བཅད་ལས་འགུལ་འདི་ཉིད་ཟས་བཅད་པ་དང་གོ་སྒྲིག་པའི་འདོད་མོས་མེད་བཞིན་དུ་ཉིན་གྲངས་25ཐོག་མཇུག་སྒྲིལ་དགོས་བྱུང་ཡོད་ཅིང་། དེ་ཡང་རྒྱུན་ལྡན་དང་མི་འདྲ་བར་ད་རེས་ཀྱི་ཟས་བཅད་ལས་འགུལ་ཉིན་དང་པོ་ནས་ས་གནས་སྐོར་སྲུང་བ་དང་ལྷན་རྒྱ་གར་གཞུང་གི་སྨན་པས་ཟས་བཅད་པའི་ཉིན་ལྟར་གཟུགས་པོ་བརྟག་དཔྱད་བྱས་པ་མ་ཟད། ཟས་བཅད་འགོ་འཛུགས་ཞུས་ནས་ཉིན་ཤས་ལས་མ་སོང་བར། ས་གནས་སྐོར་སྲུང་བས་ཟས་བཅད་ལས་འགུལ་ཉིན་གྲངས་མང་པོར་གནང་འཇུག་རྒྱུ་མིན་པའི་ཉེན་བརྡ་རིམ་པར་བཏང་ཡོད་པ་མ་ཟད། གལ་སྲིད་ཉིན་15ཐོག་རང་ངོས་ནས་མཇུག་སྒྲིལ་མ་ཞུས་ན། ཉིན་ཁ་ཤས་ཀྱི་རྗེས་སུ་སྐོར་སྲུང་བའི་བཙན་ཁྲིད་ཀྱིས་ཟས་བཅད་མཇུག་སྒྲིལ་ངེས་ཡིན་པའི་ཚད་དུ་སླེབས་ཟིན་ཡོད་པས། དེ་ལྟར་གཞན་ལ་ཁག་དཀྲི་མ་དགོས་པར་རང་ངོས་ནས་མཇུག་སྒྲིལ་བྱ་རྒྱུ་དེ་ཡང་སྒྲིག་འཛུགས་ཀྱི་དགོས་མཁོ་ཆགས་ཡོད་པ་དང་། ཕྱོགས་གཞན་ཞིག་ནས་བོད་དོན་འཐབ་རྩོད་ཀྱི་མདུན་སྐྱོད་ནུས་པར་སྐུལ་འདེད་ཀྱི་གྲུབ་འབྲས་གང་འཚམ་ཞིག་ཐོབ་པ་བཅས་ལ་བརྟེན། ཟས་བཅད་ཀྱི་དགོས་འདུན་མ་འགྲུབ་པ་དང་རང་སྲོག་གཏོང་རྒྱུའི་དམ་བཅའ་ཡང་མཇུག་སྐྱེལ་བྱ་རྒྱུ་མ་བྱུང་བར། གཞན་དབང་སྟབས་བསྟུན་དང་འགན་ཁུར་རྒྱུ་མཚན་དུ་མའི་དབང་གིས་ཉིན་གྲངས་25ཐོག་ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་ལྕམ་ཨ་ནུ་བ་ཏི་ཅ་ཏར་ཇི་མཆོག་གིས་ཟས་བཅད་པ་རྣམས་ལ་ཆབ་མངར་ཕུལ་ནས། ཟས་བཅད་ལས་འགུལ་དེ་བཞིན་མཇུག་སྒྲིལ་བྱ་དགོས་བྱུང་ཡོད། ཟས་བཅད་ལས་འགུལ་དེ་ལྟར་མཇུག་སྒྲིལ་དགོས་པའི་རྒྱུ་མཚན་གཞན་ཡང་། དེ་རིང་ཟས་བཅད་ལས་འགུལ་